ད་ལྟ་སྐུ་ཕྱག་ཕེབས་ས་དེ་གཙུག་ལག་ཁང་ནང་ལོགས་ཀྱི་ཇོ་བོ་གི་ལྷ་ཁང་གི་སྐུ་མདུན་དེ་རེད། སྔོན་ལ་ངས་སྐུ་ཕྱག་གསུམ་ཕུལ། ནམ་རྒྱུན་ཇོ་བོ་སྐུ་པར་མཇལ་དུས་དེ་མཆོད་གཤོམ་དང་ལྷ་ཁང་དེ་ཆེན་པོ་ཞེ་པོ་ཡོད་པའི་བཟོ་ཚོར་གི། དེ་ནས་ཕ་གིར་དངོས་སུ་སླེབས་དུས་ལྷ་ཁང་དེ་ཆུང་ཆུང་ཞིག་མ་གཏོགས་མི་འདུག། ཡིན་ནའི་དེའི་མཐའ་འཁོར་ལ་ལྷ་ལྷ་མ་ཡིན་སངས་རྒྱས་འདྲ་མི་འདྲའི་སྐུ་འདྲ་མང་པོ་འདུག། དེ་ནས་དེ་སུ་སུ་ཡིན་མིན་དེ་ཞལ་ད་ཚུགས་མི་འདུག་ངས། ཡིན་ནའི་ཚང་མ་རྩི་རིལ་ཀུ་རིལ་བྱས་བཞག་ན་ཤག་ཡིག་ནང་ལོགས་དེ། དྲང་པོ་ཞུས་ན་མི་ཚེའི་ནང་ལོགས་ལ་ལྷ་མ་ཡིན་གྱི་གསོབ་དེ་བཅས་མཇལ་མ་མྱོང་། ལྷ་མ་ཡིན་གྱི་ལྡེབས་རིས་མི་འདུག། བྱས་ཙང་ངའི་བསམ་པར་འདིའི་གཡས་གཡོན་གྱི་དེ་ཚོ་ཚང་མ་ལྷ་དང་སངས་རྒྱས་མེད་འགྲོ་བསམ་གི། ད་འདི་གཟིགས་ཞུས་པའི་སྐུ་འདི་ཚོ་མང་ཆེ་གསར་པ་རེད་གསུང་གི། རིག་གནས་གསར་བརྗེའི་གཞུག་གུ་གཙུག་ལག་ཁང་ཞིག་གསོ་སྐྱོན་དུས་སྐུ་འདི་ཚོ་ཡར་གདན་འདྲེན་ཞུས་པ་རེད་གསུངས་སོང་། ཇོ་བོ་གི་སྐུ་རྒྱབ་ཁ་ཐུག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཞིག་འདུག་ཆུང་ཆུང་ཅིག། འོ་འདི་མཆོད་གཤོམ་དེའི་ཆ་ཤས་རེད་ཤག། དེ་ནས་དེ་དམིགས་བསལ་རེ་ཅིག་གི་ལོ་རྒྱུས་རེ་ཅིག་འདི་ངས་གང་ཡང་ཤེས་ཀྱི་མེད། གལ་སྲིད་མཁྱེན་མཁན་ཡོད་ན་འདི་བ་དེ་ཁོ་མེན་སེག་ཤན་དེ་བྲིས་རོགས་གནང་། ག་རེ་བྱས་ནས་ཇོ་བོ་སྐུ་རྒྱབ་ལ་སངས་རྒྱས་ག་རེ་བྱས་ནས་ཡོད་མེད། ད་ལྟ་གཟིགས་བཞིན་པའི་སྐུ་དེ་ཇོ་བོ་གི་ལྷ་ཁང་ནང་ལོགས་ཀྱི་སྐུ་འདྲ་ཆེ་ཤོས་དེ་རེད་ཤག། ངའི་པཱ་ལགས་ཀྱིས་གཞུག་གུ་འདི་གནས་བཤད་སྐྱོན་དུས་སྐུ་འདི་རྒྱལ་བ་མི་འཁྲུགས་པ་རེད་གསུངས་སོང་། ད་ལྟ་ངའི་པཱ་ལགས་ཀྱིས་གནས་བཤད་སྐྱོན་དུས་སྐད་དེ་གསལ་པོ་ཞེ་དྲག་ཡོང་མ་སོང་། སྟོད་ཐུང་དང་པར་ཆས་ཀྱི་སྐད་འཇུ་མཁན་བར་དུ་ལ་བརྡར་བྱས། ཕལ་ཆེར་རྒྱལ་བ་མི་འཁྲུགས། འདི་ཅི་ཡིན་ཅིག་སྐུ་རེད། དེ་ལ། བཞུགས་ཁྲི་ཐམས་ཅད་ལོ་བོད་པས་བཞག་པ་རེད། གལ་སྲིད་ཁྱེད་རང་གིས་ངས་བཟོས་པའི་བརྙན་ཐུང་འདི་མཉེས་པོ་བྱུང་བ་ཡིན་ན། ངའི་ཆེ་ནལ་འདི་རྗེས་འཇུག་གནང་རོགས་གནང་། ཨ་ནི་ཞོར་ལ་རྣམ་པ་ཚོས་དགའ་པོ་མཉེས་པོས་འདི་མཉེས་པོ་བྱུང་གི་རེད་དགོངས་ཀྱི་ཡོད་ན། དྲ་རྒྱ་བརྒྱུད་བྱས་བརྙན་ཐུང་འདི་ཚོ་ཕར་ཚུར་བཤུ་རོགས་གནང་། སྐུ་གཟུགས་ཐུགས་ཅག་གནང་། བདུན་ཕྲག་རྗེས་མ་མཇལ་ཡོང་།